ཡ་རྒད་པོ་དོ། ཨོ་ལགས་སོ། གཏམ་དཔེ་ཞིབ་པོ་ཞིག་བཤད་ད། ཡ་ཡ་ད་ང་གཏམ་དཔེ་ག་རེ་འདྲ་རེ་བཤད་དགོས་ཡིན་ན་བསམ། ཨོ་ད་མེ་ཏོག་གི་ལུང་པ་དེ་ལ་ཆ་བཞག་ནས་ཅིག་བཤད་ཡིན་ན་ཨ་རེད། ལགས་སོ་རྒན། ཨོ་ད་སྐད་ཆ་ཐུང་ཡང་མགོ་རྔ་ཚང་། ལུང་པ་ཆུང་ཡང་རྩྭ་ཆུ་འཛོམས། ཨོ་ད་དེ་མེ་ཏོག་གི་ལུང་པ་དེ་རྒྱ་ཆེན་པོ་དེ་འདྲ་ཅིག་མ་རེད། དེ་ཡིན་ན་དེ་ལས་ཐོན་ཁུངས་ཕུན་སུམ་ཚོགས་པོ་དེ་འདྲ་ཅིག་རེད་འདུག་བ། ལགས་སོ་རྒན། ཨོ་དེ་གཅིག་བྱས། ལགས་སོ། དེ་ནས་གཅིག་ལ་ཁའི་རྩྭ་ལ་མཉམ་ཟ་བྱས། སྡུག་ཨ་ནི་སྔོན་མོ་ཆུ་ལ་མཉམ་འཐུང་བྱས། ཡ། ཨོ་ད་དེ་རེ་རེ་བཤད་དགོས་ན་ང་ཚོ་མེ་ཏོག་རྫོང་ལ་ཨ་ནི་མོན་པ་དང་ལྷོ་པ་དང་བོད་རིགས་དང་ནི་གྲངས་ཉུང་གཞན་དག་གི་མི་རིགས་དེ་འདྲ་མང་པོ་ཡོད་རེད་བ། ལགས་སོ། ཨོ་དེ་ཡིན་དུས་ལ་ཨ་ནི་ཚང་མ་ཧུ་རུ་བ་རུ་བྱས། ཨ་ནི་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་འབད་བརྩོན་མཉམ་དུ་བྱས་ན་ཨ་ནི་ཕྱུག་པོ་ཆགས་ཆོག་གི་རེད་ཟེར་ན། ཨོ་ད་དེ་འདྲ་རེད་ཀྱི་ཡིན་ས་རེད། ཨོ། ངས་ཀྱི་གཏམ་དཔེ་ཅིག་དྲན་ཞིག་མི་རྒས་པའི་ཁ་ལ་ཉན། བྱ་གཞོན་པའི་སྒྲོ་ལ་ལྟོས་ཟེར་ར། རྒན་རྒན་ཁྱོད་ཚོ་གི་སྐད་ཆ་ཚང་མ་དོན་ནི་མ་མི་རྒས་གི་ཁ་ན་ད་ང་རྒྱལ་གི་གཏམ་བཟང་པོ་ཅིག་མ་དོ་རེད། གཏམ་ཚང་མ་དེ་ཡོང་རེད་གོ། དེ་ཡིན་དུས་མི་རྒས་པའི་ཁ་ལ་ཉན། བྱ་གཞོན་པའི་སྒྲོ་ལ་ལྟོས། མི་ལགས་སོ། དེ་ནི་ཡ་རབས་མ་རབས་ཤེས་པས་ཤེས། ས་ཆ་གང་ཡིན་སྐད་ཀྱིས་ཤེས། འདུག་ག་ཨོ་རེད་རེད། ད་ང་ཚོ་མི་སུ་དང་སུ་རེད་ན་ཁོ་ཡ་རབས་ཅིག་དང་མ་རབས་ཅིག་དྲན་གི་ད་ཁོ་རུ་འགྲོ་ལུགས་འདུག་སྟངས་སྐད་ཆ་སྐད་སྟངས་ནས་ཧ་གོ་གི་འདུག་ག་ས་ཆ་གང་ཡིན་དེ་སྐད་ཀྱིས་ཤེས་ཟེར་ཏེ་ད། མེ་ཏོག་ལོ་གོ་ཚ་དེ་མོན་ཡིན་གྱི་དེ་ཧ་གོ་གི་འདུག་ལྷོ་ཡིན་གྱི་དེ་ཧ་གོ་གི་འདུག་དེ་དེ་ད་གནའ་སྔ་མོའི་གཏམ་དཔེ་དེ་ཚོ་ཡག་པོ་འདུག་ཨ་ག་ལ། རེད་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 ལ། ད་གཟིགས་མོ་བ་རྣམ་པ་ཁྱེད་ཚོ་ལ་ཡང་ད་རོགས་རོགས་སོ་སོ་ལ་གཏམ་དཔེ་མང་པོ་ཡོད་ཀྱི་གཏམ་དཔེ་ཡོད་ན་ང་ཚོ་ནི་འདི་ན་མཆན་སྐད་རོགས་ཞེས་ཐུགས་རྗེ་ཆེ།